འོ་དེ་བྱས། འོ་ད་ང་ཚོ་ས་ལ་བཏགས་སླ་འོ་བྲིས་ཚར་བའི་རྗེས་ལ་ཡ། དབྱངས་ཀྱི་དང་པོ། ཨ་གི་གུ་ཨི་དེ་བྲིས་ཡིན་ད། ཨ་གི་གུ་ཨི་དེ། དང་པོ་དེ། དྲང་ཞབས། ཐིག་ནང་ལོགས་ལ་ཡིན་གཅིག་མིན་གཉིས་ཚུད་པ་བྱས་ཏེ་གལ་ཆེན་པོ་བྱེད། ཨ་ནི་གཉིས་པ་དེ། ནས་འབྲུ་ཆུང་ཚད། གསུམ་པ་དེ། དྲང་འཐེན། བཞི་པ་དེ། དྲང་ཞབས། ལྔ་པ་དེ་དྲང་འཐེན། དེང་གི་དྲང་ཞབས་དེ་ལ་མར་ཁ་ཐུག་གཏུག་གཏུག་ཚར་བའི་རྗེས་ལ་ཡ། ད་ང་ཚོ་དབྱངས་ཀྱི་མཚོན་རྟགས་རི་མོ། ཨ་གི་གུ། དེ་གི་གི་གུ་དེ་བྲིས་ཡིན་ད། གི་གུ་དེ་གཡོན་ཟུར་ནས་འགོ་དེ་ཡི་གེའི་གཡས་ཟུར། ཡི་གེའི་གཡས་ཟུར་དེ་འགོ་བཙུགས་ཀྱི་རེད། འགོ་བཙུགས། ཐིག་ཐིག་དང་། ད་ང་ཚོ་ཐུགས་ལ་ངེས་པ་བྱེད་དགོས་ཡ་ཅིག་ལ་ག་རེ་ཡོད་རེད་ཟེར་ན། གཡས་ཟུར་ནས་འགོ་བཙུགས། དེ་ནས་ཡར་མ་སྐྱོར་གོང་ལ་ཡར་ཅུང་ཟད་ཡར་བཀྱག་བྱས་བྲིས་ནས་དེའི་ནང་ལོགས་དཀར་ཆ་ཆེ་བ་བྱས། དེ་ནས་ཐིག་རིས་བཏང་། ཐིག་རིས་བཏང་བྱས། མདུན་ལ་ཡར་དཀར་ཆ་ཆུང་བྲིས་ཡ་དེ་ད་ང་ཚོ་གི་གུའི་ཉམས་འགྱུར་ཐོན་ཡག་གི་གལ་ཆེའི་གི་གནད་ཅིག་རེད། དེ་སོང་ཙང་དེ་ཚང་མའི་ཐུགས་ལ་ངེས་པ་བྱེད་ཡ་ཅིག་བྱས། ཨ་ནི་ཨ་གི་གུ་གྲུབ་པ་བྱས། གཉིས་པ་དེ་ང་ཚོ་ཨ་ཞབས་ཀྱུ་དེ་བྲིས་ཀྱི་ཡིན། དབྱངས་ཀྱི་གཉིས་པ་ཨ་ཞབས་ཀྱུ་དེ། ཨ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་རྗེས་སྔོན་ལ་ཡ། སྨྱུ་གུ་ཁ་མའི་བྲིས་རིམ་ལྔ་ཡོད་པའི་ནང་ནས། དྲང་ཞབས་བྱས། གཉིས་པ། ནས་འབྲུ་ཆུང་ཚད་འམ་དགུ་ཐུང་བྱས། གསུམ་པ་དེ་དྲང་འཐེན་བྱས། བཞི་པ་དེ། དྲང་ཞབས་བྱས། ལྔ་པ་དེ་དྲང་འཐེན། ད་དེ་བྲིས་ཚར་བའི་རྗེས་ལ་ཡ། ཞབས་ཀྱུ་དེ། གི་གུ་ཞབས་ཀྱུ་འགྲེང་བུ་ལ་གཅིག་དང་གཉིས་ནས་གང་རུང་འབྲི་ཟེར་བ་ད། གི་ཞབས་ཀྱུ་ལ་ཡ། བྲིས་ཐེངས་གཉིས་བྲིས་པས་ན་འདུག་སེ་བྲིས། དེ་ནས། རྒྱབ་ལོགས་ནས། འདུག་སེ་བྱས་ཡར་གཏུག་དགོས་པ་རེད། ད། གལ་སྲིད། ཞབས་ཀྱུ་དེ་ད་བྲིས་ཐེངས་གཅིག་ལ་བྲིས་པས་ན། ད་ང་ཚོ་ཨ་ཞབས་ཀྱུ་དེ་ཡང་བསྐྱར་འདི་ལྟར་རེ་བྲིས་ཡིན་ད། དེ་སོང་ཙང་ང་ཚོ་ཨ་དེ་གོང་དུ་བྲིས་པ་གཅིག་པ་བྱས། གི་གུ་ལ་གཅིག་པ་རེད། བྲིས་ཐེངས་གཉིས་བྲིས་སྲོལ་གཅིག་དང་། གཅིག་བྲིས་སྲོལ་གཅིག་ཡོད་རེད། ད་བྲིས་ཐེངས་གཅིག་བྲིས་ཡོད་ན། ད་ང་ཚོ་གལ་སྲིད་འདི་འདྲ་བྱས་གསལ་པོ་ཆགས་མི་འདུག་ན། རང་ཅག་འདི་ནས་ཕར་འཐེན་བྱས། ང་ཚོ་གསལ་པོ། གསལ་སྐྱོར་བཏང་ན་འགྲིག་གི་རེད། དེ་བྱས་རྗེས་ཨ་ཞབས་ཀྱུ་ཨུ་སི་ཏྲེ། བྲིས་སྟངས་ཁག་གཉིས་ཡོད་པ་དེ་ང་ཚོས་མཁྱེན་པ་བྱས། དབྱངས་ཀྱི་གསུམ་པ་ཨ་འགྲེང་བུ་དེ། སྨྱུག་རིམ་དང་པོ། དྲང་ཞབས། སྨྱུག་རིམ་གཉིས་པ། དགུ་ཐུང་། ནས་འབྲུ་ཆུང་ཚད་ཟེར་གི་རེད་བ། དགུ་ཐུང་ཡང་ཟེར་གི་རེད། སྨྱུག་རིམ་གསུམ་པ་དྲང་འཐེན། སྨྱུག་རིམ་བཞི་པ་དྲང་ཞབས། སྨྱུག་རིམ་ལྔ་པ་དྲང་འཐེན། ད་ང་ཚོ་འགྲེང་བུ་བྲིས་དགོས་རེད། དབྱངས་ཀྱི་འགྲེང་བུ། འགྲེང་བུ་དེ་བྲིས་ཡོང་དུས་ག་འདྲ་རེད་ཟེར་ན། ད་འགྲེང་བུ་སྔོན་ལ་ཡར་བྲིས་ཐེངས་གཉིས་བྲིས་ཀྱིན་ད། འདུག་སེ་བྲིས། དེ་ནས། ཐིག་པའི་དང་། ད་ང་ཚོ་གཡས་ཟུར་དུ་གྱེས་པ་བྱེད་དགོས་རེད། ག་རེ་ཟེར་དགོས་རེད། ཨ་ལ་ཡང་མར་མ་གཏུག་བྱས། དབྱངས་རྟགས་མིང་གཞིར་མཐུད་པ་མི་རུང་། ཞབས་ཀྱུའི་རིགས་ལ་མཐུད་དང་མ་མཐུད་གཉིས་མ་གཏོགས། འགྲེང་བུ་དང་ན་རོ་གི་གུ་དེ་ག་ལ་ཡང་མིང་གཞི་ལ་ཡང་དབྱངས་རྟགས་མཐུད་དགོས་དེ་འདྲའི་རྩ་བ་ནས་ཡོད་མ་རེད། དེ་གཅིག་བྱས། ད་གལ་སྲིད། ཨ་འགྲེང་བུ་དེ་བྲིས་ཐེངས་གཅིག་ལ་བྲིས་དགོས་ཡོད་ན། ང་ཚོ། ཨ་དེ་བྲིས་ཚུལ་ད་གིན་ད་ག་རང་བྱས། དྲང་འཐེན་བྲིས། བྲིས་ཚར་སོང་ན། དྲང་ཞབས་བྲིས། དྲང་འཐེན་བྲིས། བྲིས་ཚར་བའི་རྗེས་ལ་ཡང་། བྲིས་ཐེངས་གཅིག་ལ་བྲིས་ཀྱིན་ད། ད་དེ་བཟོ་ལྟ་གཅིག་པུ་གཅིག་རྐྱང་མཐོང་དགོས་པ་རེད་ང་ཚོ།